This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་ལོ་གསར་ཚེས་པ་13་དང་། ཕྱི་ལོ་2018་ལོའི་ཕྱི་ཟླ་2་པའི་ཚེས་21་གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཕྱི་ཟླ་3་པའི་ཚེས་1་ཉིན་རྒྱ་བལ་འབྲུག་གསུམ་ནང་ཡོད་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བཙུན་མ་ཡོངས་ཀྱིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འབུལ་རྒྱུ་ཡིན་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་སུད་སི་གྲོང་ཁྱེར་ཇེ་ནི་ཝར་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37་པ་དབུ་འཛུགས་གནང་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་རྒྱུ་ཡིན། ཕྱི་ཟླ་3་པའི་ཚེས་1་ཉིན་རྒྱ་བལ་འབྲུག་གསུམ་ནང་ཡོད་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བཙུན་མ་ཡོངས་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འབུལ་རྒྱུ་ཡིན་འདུག་དེ་ཡང་རྒྱ་གར་དང་བལ་ཡུལ་འབྲུག་ཡུལ་བཅས་སུ་ཆགས་པའི་ས་དགེ་བཀའ་རྙིང་དང་བོན་བཅས་པའི་བོད་ཀྱི་ཆོས་བརྒྱུད་ཁག་ལྔ་ཡི་བཙུན་དགོན་400་ཙམ་གྱིས་ཕྱི་ཟླ་3་པའི་ཚེས་1་སྟེ་བོད་ཟླ་དང་པོའི་ཚེས་14་ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འབུལ་རྒྱུ་ཡིན་པ་རེད་འདུག་དེའི་ཐད་བཙུན་མའི་མགྲིན་ཚབ་མ་ཞིག་གིས་གསུངས་ན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནི་སྤྱིར་འཛམ་བུ་གླིང་དང་སངས་རྒྱས་ཀྱི་བསྟན་པ། ནང་སྒོས་སུ་བཙུན་མ་ཚོར་བཀའ་དྲིན་ཆེན་པོ་ཡིན། ༸གོང་ས་མཆོག་གིས་ལོ་ངོ་30་ནས་40་སྔོན་ནས་བཙུན་མ་ཚོར་སློབ་གཉེར་གྱི་གོ་སྐབས་འདྲ་མཉམ་ཐོབ་རྒྱུར་བཀའ་སློབ་ཡང་ཡང་གནང་གི་ཡོད་ཅིང་། དེ་ལ་བརྟེན་ནས་ཆོས་བརྒྱུད་སོ་སོའི་བླ་ཆེན་ཚོས་ཁུར་བཞེས་ནས་བཙུན་དགོན་ལ་ལར་སློབ་དཔོན་ཐོན་ཡོད་ལ། དགེ་ལུགས་ལ་མཚོན་ན་དགེ་བཤེས་མ་26་ཐོན་ཡོད་པ་དེ་དག་གིས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་ཞེས་གསུངས་ཡོད་པ་རེད། དེ་ནས་ཕྱི་ཟླ་3་པའི་ཚེས་2་ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་དང་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་ཀྱི་བཀའ་དྲིན་སྩལ་རྒྱུ་ཡིན་པ་རེད་འདུག་ཡང་ཀུན་བདེ་གླིང་རྟ་ཚག་རྗེ་ཆོས་གྲོལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་3་པའི་ཚེས་འགོ་ནས་གཟའ་འཁོར་གསུམ་ཙམ་གྱི་རིང་ཐེ་ཝན་ནང་གསུང་ཆོས་གནང་འཆར་ཡོད་པ་རེད་འདུག་འདི་གར་གནས་ཚུལ་འབྱོར་བར་ལྟར་ན། ཀུན་བདེ་གླིང་ཆོས་གྲོལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་3་པའི་ཚེས་3་ནས་25་བར་ཐེ་ཝན་གྱི་ས་ཁུལ་ཁག་ཏུ་གསུང་ཆོས་དང་བཀའ་དབང་སོགས་ཀྱི་མཛད་འཆར་ཡོད་པ་ལྟར། འདི་གར་འབྱོར་བའི་མཛད་འཆར་གཞིར་བཟུང་ལྟར་ན། ཕྱི་ཟླ་3་པའི་ཚེས་3་ནས་4་ཉིན་ལ་ཐེ་ཝན་ཐའེ་ནན་ཁུལ་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་གྱི་གསུང་ཆོས་མཛད་འཆར་ཡོད་པ་དང་། ཡང་ཕྱི་ཚེས་25་ཉིན་སྨན་བླའི་རྗེས་གནང་སྩལ་རྒྱུ་སོགས་གཟའ་འཁོར་གསུམ་ལྷག་གི་རིང་ཐེ་ཝན་གྱི་ནང་གསུང་ཆོས་གཙོས་པའི་མཛད་རིམ་དུ་མ་ཞིག་བྱུང་འཆར་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37་པ་དབུ་འཛུགས་གནང་སྐབས་ཚོགས་གཙོས་བསྩལ་བའི་གསུང་བཤད་དང་འབྲེལ་ཡོད་སྐོར་བློ་བཟང་གིས་ཞུ་སྒྲིག་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་37་པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ལ་ཚོགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་2་པ་ཚེས་26་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37་པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ལ་རྟེན་གཞི་བྱས་པའི་འཛམ་གླིང་མནའ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཆེན་མོ་ཡི་ནང་དུ་ཚོགས་ཡོད་པ་དང་། ཚོགས་འདུ་དེ་ཡི་གི་ཚོགས་ཐོག་ཏུ་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་ཀྱི་ཚོགས་གཙོ་མཆོག་གིས་གསུང་བཤད་གནང་ཡོད་པ་རེད། ཁོང་གིས་གནང་བའི་གི་གསུང་བཤད་ནང་། མི་རྣམས་ཀྱི་གི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་དེ་ནི་འགྲོ་བ་ཡོངས་ཀྱི་གི་ཀུན་ཁྱབ་ཀྱི་ནུ་མ་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། འགྲོ་བ་ཀུན་ལ་ཁྱབ་ཐུབ་པ་བྱ་རྒྱུ་དེ་ནི་ང་ཚོ་ཡི་ལས་འགན་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་གལ་ཆེ་བའི་གི་གསུང་བཤད་ཁག་གནང་ཡོད་པ་རེད། ཚོགས་འདུ་དེ་ཡི་ཐོག་ལ་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་ཟླ་བ་ཚུལ་ཁྲིམས་ལགས་ཀྱང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་ངོ་བོ་ཐོག་ནས་མཉམ་ཞུགས་གནང་ཡོད་ལ། གནས་ཚུལ་དེ་ཡི་གི་སྐོར་ལ་ང་ཚོ་གསར་འགོད་པས་ཁོང་ལ་བཅར་འདྲི་ཞུས་པའི་སྐབས། ཁོང་གིས་གསུངས་དོན་ལ། ལགས་རེད། ད་དེ་ང་ཚོ་གི་སྙན་ཞུ་འདི་ནང་ལ་ཡ་གཙོ་བོ་དེ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ག་ཅིག་དཀའ་ངལ་ཡོད་པ་སྤྱི་དང་ད་ལྷག་པར་དུ་ཆོས་དད་རང་མོས་དང་ཨ་ནི་བླ་རུང་སྒར་གཏོར་བཤིག་དང་ནང་བཞིན་བླ་རུང་སྒར་ནང་ལ་ཡ་ཨ་ནི་ཅིག་བླ་རུང་སྒར་ཙམ་མ་རེད། ད་བོད་ནང་གི་དགོན་སྡེ་ཁག་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་མི་སྣ་ཆེད་འཛུགས་གནང་བྱས་ནས་འདི་ནང་ལ་ཐེ་ཇུས་བྱེད་ཡ་དང་དེ་ད་ག་ནང་བཞིན་ཨ་ནི་ཅིག་སོ་སོ་སྐད་ཡིག་ཐོབ་ཐང་མེད་པ་དང་། ཨ་ནི་སྨྲ་བརྗོད་རང་དབང་གི་ཐོག་ལ་དཀའ་ངལ་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་བཀྲ་ཤིས་དབང་ཕྱུག་སྐོར་ལ་ཡ་དེ་གནས་སྟངས་གསལ་པོ་གསལ་རྐྱང་རེད། དེའི་ཐོག་ལ་དཀའ་ངལ་ཡོད་པ་དང་ད་ག་ནང་བཞིན་གྱི་ཨ་ནི། ཁོང་གིས་འགྲོ་བ་མི་ཡི་གི་ཐོབ་ཐང་གི་ཚོགས་ཆེན་ཐོག་ལ་སྙན་ཞུ་ཞིག་འབུལ་གི་ལ། སྙན་ཞུ་དེ་ཡི་གི་ནང་དུ་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་དཀའ་ངལ་སྤྱི་དང་། ལྷག་པར་དུ་ནུབ་ངོས་རྒྱ་ནག་གཞུང་གིས་བོད་ནང་གི་བླ་རུང་སྒར་གཏོར་བཤིག་གཏོང་བ་གཙོ་བོར་གྱུར་པའི་གི་གནད་དོན་ཁག་གི་སྐོར་གསུངས་ཡོད་པ་རེད། ད་རུང་ཁོང་གིས་མུ་མཐུད་ནས་གི་གསུངས་དོན་ལ། ཡི་ཐོག་ལ་ཡ་ཉམས་ཆག་འགྲོ་གི་ཡོད་པ་དེའི་ཐོག་ལ་ཡ་ང་ཚོ་གི་ཡ་ཤོག་ལྷེ་གསུམ་བཞི་ཞིག་གི་ནང་ལ་ཡ་ཏོག་ཙམ་སྙན་ཞུ་ཏོག་ཙམ་ནས་ཕུལ་ཡོད་ཞེས་ཞུ། སྙན་ཞུ་ཕུལ་བ་ཙམ་མ་རེད། ནི་ཉེ་ཆར་ནི་ཅིག་བདུན་ཕྲག་གཅིག་རིང་ལ་ཡ་ང་ཚོ་ད་ལྟ་གཞུང་ཚབ་ཁག་ཆ་ཚང་ལ་ཡ་གང་མང་མང་ཅིག་ད་ང་ཚོ་མཇལ་འཕྲད་ཞུས་བྱས་ནས་ནི་དེ་ནང་ལ་ཡ་ངག་ཐོག་ནས་ཏོག་ཙམ་ཞུ་གཏུག་བྱས་ཡོད་ཅེས་ཞུ་ཡིན་ལགས། བོད་ནང་གི་ཆོས་དད་རང་མོས་དང་སོ་སོ་གི་སྐད་ཡིག་ཐོབ་ཐང་མེད་པ། སྨྲ་བརྗོད་རང་དབང་མེད་པ་སོགས་ཀྱི་གི་ཛ་དྲག་གི་གནས་སྟངས་སྐོར་གྱི་གི་སྙན་ཞུ་ཞིག་འབུལ་ཡོད་ལ། སྙན་ཞུ་དེར་རྒྱབ་སྐྱོར་ཡོང་ཐབས་སུ་རྒྱལ་ཁབ་དེའི་ནང་དུ་རྟེན་གཞི་བྱས་པའི་རྒྱལ་ཁབ་ཁག་གི་གཞུང་ཚབ་ཁག་ནང་ལ་འགྲོ་ནས་གི་སྙན་ཞུ་ལ་རྒྱབ་སྐྱོར་གནང་དགོས་པའི་གི་རྒྱབ་སྐྱོར་ཡང་ཞུས་ཡོད་པ་སྐོར་ཁོང་གིས་འགྲེལ་བརྗོད་གནང་གི་ཡོད་པ་རེད། སྤྱིར་འགྲོ་བ་མི་ཡི་ཐོབ་ཐང་གི་ཚོགས་ཆེན་ཐེངས་37པ་དེར་རྒྱལ་ཁབ་193གི་སྐུ་ཚབ་ལས་གླིང་ཆེན་བཞི་ཡི་གི་རྒྱལ་ཁབ་47གྱིས་སྣེ་ཁྲིད་ནས་གི་སྤྱི་ཟླ་2པ་གི་ཚེས་26ནས་སྤྱི་ཟླ་3པ་གི་ཚེས་3བར་འཚོགས་རྒྱུ་ཡིན་པའི་གི་གནས་ཚུལ་ཐོན་གི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་དུས་ཚོད་ལ་ཚད་བཀག་མེད་པར་བཟོ་རྒྱུའི་གནས་ཚུལ་ཐོན་པ་དེས་བོད་ཀྱི་གནས་སྟངས་ཀྱི་ཐད་འགྱུར་བ་ག་རེ་ཡོང་མིན་གྱི་ཐད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་དཔྱད་རྩོམ་སྤེལ་ཡོད་པ་རེད་འདུག་དེ་ཡང་ཕྱི་ཚེས་27ཉིན་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་སྤེལ་བའི་དཔྱད་རྩོམ་དེའི་ནང་། གལ་སྲིད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་གཅིག་གྱུར་བྱས་པ་ཡིན་ན། བོད་ཀྱི་གནས་སྟངས་ཐོག་འགྱུར་བ་གཉིས་ཡོང་སྲིད་སྐོར་བཀོད་ཡོད་འདུག་ཅིང་། དེ་ཡང་འགྱུར་བ་དང་པོ་དེ། གལ་སྲིད་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྟ་བོད་ནང་དབང་སྒྱུར་བྱེད་མཁན་གྱི་ས་གནས་གཞུང་གི་འགོ་ཁྲིད་ཁག་དང་། ཤེས་ཡོན་ཅན་པར་མིང་བཙུགས་ཏེ་མི་རིགས་ཞེས་པ་དེ་མེད་པ་བཟོ་ཐུབ་པ་ཡིན་ན། བཟང་ཕྱོགས་ཀྱི་འགྱུར་བ་ངེས་ཅན་ཞིག་ཐེབས་ཀྱི་ཡིན་སྐོར་དང་། མིང་བཙུགས་ཏེ་མི་རིགས་ཞེས་པ་དེའི་ནང་ཡོད་པའི་མི་སྣ་དེ་དག་གིས་བོད་ཁ་བྲལ་དུ་གཏོང་རྒྱུར་འགོག་བྱེད་སྲིད་ཇུས་ཤུགས་ཆེ་འཛིན་མཁན་གྱི་སྡེ་ཁག་གཙོ་བོ་ཞིག་ཡིན་ལུགས་བཀོད་ཡོད་པ་རེད་འདུག་ཡང་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་འགྱུར་བ་གཉིས་པ་དེ་ནི། དེ་སྔ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་ཡིས་རྒྱ་ནག་དབང་སྒྱུར་བྱེད་སྐབས་ཧ་ཅང་གི་གོད་ཆག་ཆེ་བའི་ལས་འགུལ་དེ་འདྲ་སྤེལ་བའི་གནས་ཚུལ་བྱུང་ཡོད་ནའང་། ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ཞེས་པའི་ཧ་ཅང་གི་གཞི་རྒྱ་ཆེ་བའི་འཛུགས་སྐྲུན་གྱི་ལས་གཞི་དེ་ལམ་ལྷོང་བྱུང་བའི་དབང་དུ་བཏང་བ་དང་། རྒྱ་ནག་དེ་བཞིན་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་འགྱུར་ན། བོད་ཀྱི་ད་ལྟའི་དཀའ་རྙོག་དེ་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་སྐོར་དཔྱད་རྩོམ་སྤེལ་ཡོད་པ་རེད་འདུག་རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་གིས་ད་ཡོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་། རྒྱལ་ཁབ་ཀྱི་ཆེས་མཐོའི་འགོ་ཁྲིད་དང་འགོ་ཁྲིད་གཞོན་པའི་ལས་གནས་ཐེངས་གཉིས་ལས་བྱ་མི་ཆོག་པ་དང་། ཐེངས་རེར་ལོ་5རེ་ཡི་ཚད་བཀག་ཕྱི་ལོ་1982ལོར་གཏན་འབེབས་བྱས་ཡོད་པ་དེ། དེ་བཞིན་དེ་མིན་གྱི་རྩ་ཁྲིམས་ཀྱི་དོན་ཚན་ཁག་ཅིག་རིང་མིན་ཕྱི་ཟླ་3པའི་ནང་འཚོགས་འཆར་ཡོད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་བཟོ་བཅོས་བྱ་རྒྱུའི་གྲོས་འགོ་བཏོན་ཡོད་པ་དེར། སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོས་གནས་སྟངས་དེ་དག་གི་ཐད་གླེང་སློང་བྱེད་རྒྱུར་བཀག་སྡོམ་བྱེད་བཞིན་པ་དང་། ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་གིས་རྒྱ་ནག་གུང་ཁྲན་གཞུང་གི་རྩ་ཁྲིམས་ནང་དོན་ལ་བཟོ་བཅོས་རྒྱག་རྒྱུར་རྒྱབ་སྐྱོར་གྱི་གནས་ཚུལ་སྤེལ་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མི་ཚེའི་རིང་རྒྱ་ནག་གི་འགོ་ཁྲིད་བྱ་རྒྱུའི་དམིགས་ཡུལ་ལ་སྲུང་བྱ་གི་གནས་ཚུལ་བཀོད་སྤེལ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གི་ཐག་གཅོད་དེའི་ཐད་ཕྱིའི་རྒྱལ་ཁབ་དང་དེ་བཞིན་རྒྱ་ནག་ནང་གི་མི་མང་པོ་ཞིག་ནས་དྲ་རྒྱ་བརྒྱུད་དྲ་ལམ་ཁག་ཏུ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་ལྟར། རྒྱ་ནག་གི་སྙན་གྲགས་ཆེ་བའི་ཚགས་ཤོག་གཉེར་མཁན་ལི་ཏཱ་ཐུང་ཡིས། པེ་ཅིན་གྲོང་ཁྱེར་མི་དམངས་འཐུས་མི་ཚོགས་ཆེན་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡོངས་གྲགས་ཀྱི་ཡི་གེ་ཞིག་བཏང་ཡོད་པའི་ནང་། ཁོང་དང་བསམ་ཚུལ་གཅིག་མཐུན་ཡོད་པའི་རྒྱ་ནག་གི་སྤྱི་འབངས་ཁག་ཅིག་དང་གྲོས་བསྡུར་བྱས་པ་བརྒྱུད། པེ་ཅིན་གྲོང་ཁྱེར་མི་དམངས་འཐུས་མི་ཚོགས་ཆེན་ལ་ཡོངས་གྲགས་ཡི་གེ་བཏང་ནས། རིང་མིན་འཚོགས་རྒྱུའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཐོག་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཀྱི་ལས་གནས་དུས་བཀག་ལོ་ཚད་ལ་བཟོ་བཅོས་བྱ་རྒྱུར་ངོ་རྒོལ་གྱི་འོས་ཤོག་འཕེན་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད་ལ། དེ་མིན་ཐེ་ཝན་དང་ཧོང་ཀོང་སོགས་ནས་ཀྱང་རྒྱ་ནག་གི་སྲིད་དབང་གཅིག་སྡུད་ཀྱི་བྱ་སྤྱོད་དེར་སྐྱོན་བརྗོད་དང་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཚམས་འདི་ནས་བློ་བཟང་གིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། དབྱིན་ཡུལ་བོད་ཀྱི་ཚོགས་པ་དང་དབྱིན་ཡུལ་སྲིད་དོན་ཚོགས་པ་སྣེ་མང་གིས་གྲོས་ཚོགས་འཐུས་མི་ལས་གྲུབ་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་གི་ཐུན་མོང་གི་གོ་སྒྲིག་འོག་བོད་ཀྱི་གི་ལོ་གསར་གི་ཉིན་མོ་དེ་དབྱིན་ཡུལ་གྲོས་ཚོགས་ནང་ལ་སྲུང་བརྩི་ཞུས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་2་པ་གི་ཚེས་21་ཉིན་དབྱིན་ཡུལ་བོད་ཀྱི་ཚོགས་པ་དང་དབྱིན་ཡུལ་སྲིད་དོན་ཚོགས་པ་སྣེ་མང་ལས་གྲུབ་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་གི་ཐུན་མོང་གི་གོ་སྒྲིག་འོག་བོད་ས་ཁྱི་ལོ་ཡི་གི་གནམ་ལོ་གསར་དུ་ཚེས་པའི་གི་ཉིན་མོ་དེར་དབྱིན་ཡུལ་གྲོས་ཚོགས་ནང་ལ་སྲུང་བརྩི་ཞུས་ཡོད་པ་དང་། དེ་ནི་དབྱིན་ཡུལ་གྲོས་ཚོགས་ནང་ལ་བོད་ཀྱི་གི་ལོ་གསར་སྲུང་བརྩི་ཞུ་བ་དེ་ད་རིང་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ལོ་གསར་གྱི་མཛད་སྒོ་ཡི་ཐོག་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དགེ་འདུན་པ་ཚོ་གིས་ད་ལྟ་ཡི་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་ཡོད་པ་དང་སྦྲགས། གོ་སྐབས་འདི་ཡི་བརྒྱུད་ནས་གི་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་དབྱིན་ཇིའི་གཞུང་གིས་རྒྱ་ནག་གཞུང་ལ་རྒྱ་ནག་ནང་དུ་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་ལ་བརྩི་བཀུར་ཞུ་ཆེད་ཁྱེད་རྣམ་པ་ཚོ་གི་གནོན་ཤུགས་སྤྲད་དགོས་པའི་གི་འབོད་སྐུལ་ཞུས་ཡོད་པ་རེད། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཁི་སི་ཊི་ལོ་མཆོག་གིས་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་གཞན་ཚོ་གིས་ཀྱང་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལ་འཛུལ་ཞུགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དང་གོང་འཕེལ་གཏོང་ཐབས་སུ་རྒྱབ་སྐྱོར་བྱེད་དགོས་རེད་ཅེས་དབྱིན་ཡུལ་བོད་ཀྱི་ཚོགས་པ་ཡི་ཚོགས་གཙོ་ནོ་མི་སྦ་ཀར་མཆོག་གིས་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ཁ་བཏགས་དང་ལག་ཁྱེར་རེ་གནང་བ་དང་། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཁི་སི་ཊི་ལོ་མཆོག་གིས་བོད་ཀྱི་གི་ལོ་གསར་སྲུང་བརྩི་ཡི་ལས་རིམ་དེ་མ་འོངས་པར་མུ་མཐུད་ནས་གི་མཇུག་སྐྱོང་ཐུབ་པའི་གི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་གི་ལོ་གསར་སྲུང་བརྩི་ཡི་མཛད་སྒོ་དེ་ཡི་ཐོག་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་དབྱིན་ཡུལ་ནང་གི་རྒྱལ་ཁབ་གཞན་ཁག་གི་གཞུང་ཚབ་མི་སྣ། རྒྱལ་སྤྱི་ཡི་བོད་དོན་ལས་འགུལ་ཁང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་སོགས་ཀྱིས་གི་མཉམ་ཞུགས་གནང་ཡོད་པའི་གི་གནས་ཚུལ་ཐོན་གི། ཧི་མ་ཅལ་མངའ་སྡེ་ཡི་གསར་གྲོང་བོད་མི་གཞིས་ཆགས་ཀྱི་གཞོན་སྐྱེས་ཤིག་དང་རྒྱ་གར་བ་བར་ལ་འཁྲུག་འཛིང་ཤོར་ནས་གི་རྒྱ་གར་བ་གི་བོད་མི་གཞོན་སྐྱེས་བཞི་ལ་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་གི་རྨས་སྐྱོན་ཚབས་ཆེན་ཕོག་ཡོད་ཀྱང་ད་ལྟ་ཡི་ཆ་ལ་ཁུལ་དེ་ལ་གནས་ཚུལ་ཞི་འཇམ་ཆགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གི་གནས་ཚུལ་བཏང་གསལ་ལྟར་ན། ཕྱི་ཟླ་2་པ་གི་ཚེས་25་གཟའ་ཉི་མ་ཡི་མཚན་མོ་ལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་སུ་མོ་རྫོང་གཅིག་གི་གསར་གྲོང་བོད་མི་གཞིས་ཆགས་ཀྱི་བོད་མི་གཞོན་སྐྱེས་ཤིག་དང་རྒྱ་གར་ཡུལ་མི་བར་ལ་རྒྱུར་རྒོལ་ནས་གི་བོད་མི་གཞོན་སྐྱེས་དེ་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་དང་། དེ་དང་འབྲེལ་བའི་གི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཚབ་ཚེ་དབང་སྒྲོལ་མ་ལགས་ཀྱིས་གི་བོད་མི་བཞི་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་ལུགས་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། སྐུ་སྲུང་ཟུར་པ་ཉི་མ་ཚེ་རིང་ལགས་ཀྱི་བུ་རྡོ་རྗེ་ཟེར་ཡ་ཅིག་ཡོད་རེད། ཁོ་རང་ད་ཚབས་ཆེ་བྱས་ནས་གང་ལྟར་རྐང་པ་དེ་ཚོ་ལ་སྐྱོན་ཆག་བྱས་ནས་རུས་ཁོག་ལ་ཧ་ཅང་གི་སྐྱོན་ཆེན་པོ་བྱུང་ཤག་ཁོ་རང་ཕ་གིའི་ནང་གི་ཨ་ནི་རྒྱ་གར་གཞུང་གི་ད་ལྟ་སྨན་ཁང་ལ་སྐྱེལ་བྱས་ནས་ཕ་གི་གི་ད་ལྟ་སྨན་བཅོས་བྱེད་བཞིན་པ་ཞིག་རེད་ཤག་རྩ་བའི་སྤུ་གུ་བཞི་ཆ་ལ་ཨ་ནི་སྐྱོན་ཆག་ཆེན་པོ་བྱུང་ཤག་ཞུ་ཡ་ཡིན། ཡང་ཁོང་གིས་མུ་མཐུད་ནས་གི་གསུངས་ན། གནས་ཚུལ་དེ་གོ་མ་ཐག་འབྲེལ་ཡོད་ཀྱི་སྡེ་ཚན་ཁག་དང་ཧིན་བོད་མཛའ་འབྲེལ་ཚོགས་པ། ས་གནས་འགོ་འཛིན་བཅས་ལ་འབྲེལ་བ་བྱས་ནས་གི་ད་ལྟ་ཡི་ཆ་ལ་ཁུལ་དེ་ལ་ཞི་འཇམ་ཡིན་ཅེས་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། ཡིན་ནའི་ང་རང་ཚོ་བོད་པ་ཚོ་གི་ཨ་ནི་ཕར་ཡ་རབས་སྤྱོད་བཟང་གི་ཐོག་ནས་བཀའ་མོལ་དེ་ཚོ་ཡག་པོ་གསུངས། ཨ་ནི་ཕན་ཚུན་འབྲེལ་བ་བྱས་ནས་ཨ་ནི་དེའི་སྐབས་ལ་རྙོག་གླེང་ཆེན་པོ་བྱུང་མི་འདུག་བྱས་ཙང་ཨ་ནི་ཉེན་རྟོག་པ་གིས་ཡང་ཕྱག་རོགས་དེ་ཚོ་ཡག་པོ་གནང་ཤག་ད་ག་ནང་བཞིན་གྱི་ཁོང་ཚོ་ད་སེག་ཤན་ག་བ་ག་བ་ལ་འབྲེལ་བ་ཆགས་ཀྱི་ཡོད་ན་དེ་ཚོ་རིགས་དེ་ཆ་ཚང་ཅིག་འཐུས་ཚང་ད་ལྟའི་ཆ་ལ་དེ་འདྲ་བྱུང་གནང་ཤག་ལྷག་པར་དུ་ད་ལྟའི་ཆ་ལ་ཅིག་ཞི་འཇམ་པོ་དང་དེ་འདྲའི་གནས་དེ་ཡོད་ཞུ་ཡ་ཡིན། ས་གནས་རྒྱ་གར་པན་ཇབ་ཀྱི་བརྙན་འཕྲིན་ཁང་གིས་བོད་མི་གཞོན་སྐྱེས་དེ་ཚོ་གིས་རྒྱ་གར་ཡུལ་མི་ཚོ་ལ་དངུལ་ལ་ལག་པ་བཅག་ནས་གི་རྒྱུར་རྒོལ་ཡོད་པ་སྐོར་དང་། བོད་མི་གིས་རྒྱ་གར་བ་བརྡུངས་ནས་གི་རྨས་སྐྱོན་ཕོག་ཡོད་པ་སོགས་ཀྱི་གི་འཁྱོག་བཤད་ཀྱི་གནས་ཚུལ་བཤད་པ་དེ་ཚོ་ཡི་ཐོག་ལ་ཁས་ལེན་བྱེད་ཐབས་མེད་ཅེས་ནང་སྲིད་དྲུང་ཆེ་ཚེ་དབང་སྒྲོལ་མ་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། ང་ཚོའི་བོད་པའི་ཐོག་ནས་བལྟས་ན་ད་ལྟ་ཉེན་རྟོག་པ་གིས་བོད་པ་གི་ཐོག་མ་རྙེད་བཀོད་ཡོད་པ་ཡིན་ནའི་གྱོང་དེ་བོད་པ་ལ་མང་ང་རག་ཤག་ཨ་ནི་ཡིན་ནའི་རྒྱ་གར་ལ་ཕྲན་བུ་ཕྲན་བུ་འདི་ལག་རྩལ་ཐོག་ནས་བྱུང་ཡོད་ས་རེད། ཡིན་ནའི་ཕོན་ཆེ་དེ་ཨ་ནི་ང་ཚོས་ཅིག་ཉེན་ཚབས་དེ་ང་ཚོའི་བོད་པ་ཚོ་ལ་ཡོང་པ་སོང་ཙང་ཨ་ནི་ཕ་གིའི་ཁོང་ཚོ་སེག་ཤན་གི་ཐོག་ནས་ཅིག་གནང་སྟངས་དང་ཅིག་བོད་པ་ལ་རྒྱབ་སྐྱོར་དེ་ད་ལྟའི་ཆ་ལ་ཤུགས་ཆེན་པོ་འདུག་དེ་ས་གནས་འགོ་འཛིན་ནས་འགྲེལ་བརྗོད་གནང་གི་འདུག་ད་ལྟ་ཡི་ཆ་ལ་བོད་མི་ན་གཞོན་བཞི་དེ་རྨས་སྐྱོན་ཚབས་ཆེན་ཕོག་ནས་གི་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་ན་ཧ་སྨན་ཁང་ནང་ལ་སྨན་བཅོས་བྱེད་བཞིན་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ཡི་མངའ་ཁོངས་ཀྱི་གླིང་ཕྲན་ཁག་ཅིག་གི་ཐོག་དམག་གི་རྟེན་གཞི་འཛུགས་སྐྲུན་བྱེད་བཞིན་པའི་གི་སྐབས་དེར། USS Carl Vinson ཟེར་བའི་གི་དམག་གྲུ་ཆེན་པོ་དེ་ལྷོ་རྒྱ་ནག་རྒྱ་མཚོ་ཡི་མཚོ་ཐོག་ལ་སྐོར་སྐྱོད་བྱེད་བཞིན་པ་དང་། ལྷོ་རྒྱ་ནག་རྒྱ་མཚོ་གི་ཁུལ་དུ་དེ་སྔ་ཡོད་བཞིན་པའི་གི་མངའ་ཁོངས་ལ་སུ་གཅིག་གིས་འགྱུར་བ་བཏང་ན་འགྲིག་གི་མེད་ཅེས་ཨ་རིའི་དམག་དཔོན་མཐོ་གྲས་ཤིག་གིས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཐའེ་ཝན་ཀྲུང་དབྱང་གསར་ཤོག་གི་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་གི་ཁུལ་ལ་མངའ་ཁོངས་སྲ་བརྟན་གྱི་ཆེད་དུ་གླིང་ཕྲན་ཁག་ཅིག་གི་ཐོག་མུ་མཐུད་ནས་ཀྱི་འཛུགས་སྐྲུན་བྱེད་བཞིན་པའི་གི་སྐབས་དེར། ཨ་རིའི་དམག་གྲུ་ཆེན་པོ་USS Carl Vinson ཞེས་པ་དེ་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་སྐོར་སྐྱོད་བྱེད་བཞིན་པའི་གི་དམིགས་ཡུལ་ནི། རྩོད་གཞི་ཡོད་པའི་གི་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་དེ་སྔ་ཡོད་བཞིན་པའི་གི་མངའ་ཁོངས་དེ་དག་སུ་གཅིག་གིས་འགྱུར་བ་བཏང་ན་འགྲིག་གི་མ་རེད་ཅེས་གཡས་གཡོན་གྱི་རྒྱལ་ཁབ་ཁག་ལ་བརྡ་ལན་ཞིག་སྤྲད་པ་ཡིན་ཅེས་གསུངས་ཡོད་པ་རེད། ཡང་ཁ་ལི་ཝེ་སན་ཞེས་པའི་གི་དམག་གྲུ་ཆེན་མོ་དེ་ཡི་གི་གྲུ་དཔོན་ཌོ་གི་ལོ་སི་གིས་ཨ་མི་རི་ཀ་མཚོ་དམག་གྲུ་གཟིངས་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་སྐོར་སྐྱོད་བྱེད་དགོས་དོན་གཙོ་བོ་ནི། ཁུལ་དེའི་མཚོ་ཐོག་ལ་མཚོ་སྐྱོད་རང་དབང་དང་མཚོ་ཐོག་གི་ཚོང་ལས་རང་དབང་བཅས་ཡིན་པ་མ་ཟད། ཨ་མི་རི་ཀ་དང་ཁུལ་དེའི་གི་མཐུན་གྲོགས་རྒྱལ་ཁབ་ཚོ་ལ་ཡང་སེམས་ཁུར་བཅས་ཡིན་ལ། ལོ་ངོ་50་ལྷག་གི་སྲོལ་རྒྱུན་ཡོད་པའི་གི་མངའ་ཁོངས་དེ་དག་ཡི་ཐོག་ལ་སུ་གཅིག་གིས་འགྱུར་བ་བཏང་ན་འགྲིག་གི་མ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཨ་རིའི་ཕོ་བྲང་དཀར་པོས་ཞི་ཅིན་ཕིང་གི་ལས་འཁུར་དུས་ཡུན་རིང་དུ་གཏོང་མིན་ནི་རྒྱ་ནག་ནང་ཁུལ་གྱི་གནས་སྟངས་ཤིག་ཡིན་སྐོར་བརྗོད་འདུག་དེ་ཡང་ཕྱི་ཚེས་24་ཉིན་ཨེ་པི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ལྕམ་སེ་ར་སན་ཌར་སི་ཡིས། ཞི་ཅིན་ཕིང་ལ་མི་ཚེ་ཧྲིལ་པོའི་རིང་སྲིད་དབང་འཛིན་གྱི་མིན་ནི་རྒྱ་ནག་ཁོ་རང་ཚོའི་དབང་འཛིན་པའི་ལག་ཐོག་ཏུ་ཡོད་པ་ཞིག་རེད་ཅེས། དེ་ནི་ནང་ཁུལ་གྱི་གནས་སྟངས་ཤིག་ཡིན་སྐོར་བརྗོད་འདུག་ལ། དེ་མིན་ཁོ་མོས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཀྱང་ཨ་རིའི་གྲོས་ཚོགས་མི་སྣའི་ལས་འཁུར་དུས་ཡུན་ལ་ཚད་བཀག་བཟོ་དགོས་པ་སྲིད་འཛིན་འོས་མིར་བཏོན་པའི་སྐབས་ནས་ཐེངས་མང་པོར་བརྗོད་ཡོད་པ་ལྟར། ཨ་རིའི་ནང་གྲོས་ཚོགས་མི་སྣའི་ལས་འཁུར་གྱི་དུས་ཚོད་ལའང་ཚད་བཀག་བཟོ་རྒྱུར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་རིང་དུ་གཏོང་མིན་ནི་རྒྱ་ནག་ཁོ་རང་ཚོའི་ལག་ཏུ་ཡོད་སྐོར་སོགས་བརྗོད་ཡོད་པ་རེད་འདུག་ཡང་ཨ་རིའི་གཞུང་གིས་ཁམ་བོ་ཌི་ཡ་རྒྱལ་ཁབ་ལ་རོགས་དངུལ་སྤྲོད་རྒྱུ་མཚམས་འཇོག་བྱེད་ཀྱི་ཡིན་པ་བསྒྲགས་འདུག་དེ་ཡང་ཨ་རིའི་གཞུང་གིས་རེས་གཟའ་མིག་དམར་ཉིན་གསལ་སྟོན་གནང་བ་ལྟར་ན། ཁམ་བོ་ཌི་ཡ་རྒྱལ་ཁབ་ནང་དམངས་གཙོའི་ལམ་ལུགས་ཡང་དག་པའི་སྒོ་ནས་ལག་བསྟར་བྱེད་ཀྱི་མེད་པ་དེར་མོས་མཐུན་མེད་པའི་རྣམ་འགྱུར་མཚོན་ཆེད། རྒྱལ་ཁབ་དེའི་གཞུང་གི་སྲུང་སྐྱོབ་སྡེ་ཚན་སོགས་ལ་ཨ་མི་རི་ཀའི་རོགས་དངུལ་ཌོ་ལར་ས་ཡ་8་དང་འབུམ་13་ཙམ་གནས་པའི་རོགས་རམ་སྤྲོད་རྒྱུ་མཚམས་འཇོག་བྱེད་ཀྱི་ཡིན་སྐོར་བཀོད་ཡོད་པ་རེད། ཡིན་ནའང་ཨ་མི་རི་ཀའི་གཞུང་གིས་ཁམ་བོ་ཌི་ཡ་གི་ནང་འཕྲོད་བསྟེན་དང་སོ་ནམ་ཞིང་ལས་ས་འོག་འབར་རྫས་ཀྱི་གཙང་བཟོ་བྱེད་རྒྱུའི་ལས་གཞི་དང་། གཞན་ཞི་བདེའི་གཞུང་འབྲེལ་གྱི་ལས་གཞི་ཁག་ཅིག་གི་ཐོག་མ་དངུལ་མུ་མཐུད་ནས་སྤྲོད་ཀྱི་ཡིན་སྐོར་བཀོད་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་འཆི་མེད་ཀྱིས་ཞུ་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས་སྤྱི་ཟླ་2་པའི་ཚེས་19་ཉིན་གནས་ཚུལ་སྤེལ་བའི་ནང་། ཨོ་སི་ཁྲུ་ལི་ཡའི་ནོར་སྲིད་བསྐྱར་ཞིབ་ཞེས་པའི་ཚགས་ཤོག་ཐོག་མིང་འབོད་གནང་འདོད་མེད་པའི་ཨ་རིའི་ཕྱི་འབྲེལ་དཔོན་རིགས་ཤིག་གི་བཀའ་མོལ་ལུང་འདྲེན་བྱས་ནས་གནས་ཚུལ་སྤེལ་བའི་ནང་། ཨོ་སི་ཁྲུ་ལི་ཡ་དང་ཨ་རི། ཉི་ཧོང་། རྒྱ་གར་བཅས་ཀྱིས་མངའ་ཁུལ་གྱི་གཞི་རྩའི་འཛུགས་སྐྲུན་གྱི་མཉམ་ལས་ལས་འཆར་བཏོན་རྒྱུའི་འཆར་གཞི་བཏོན་ཡོད་པ་དང་། དེས་རྒྱ་ནག་གི་ཨ་སྒོར་ཐེར་འབུམ་100་ལ་གནས་པའི་རྒྱུད་གཅིག་ལམ་གཅིག་ཟེར་བའི་ཚོང་དོན་ལས་འཆར་གྱི་ཚབ་བྱས་ནས་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་གཏོང་བཞིན་པའི་གནས་སྟངས་དེ་འགོག་ཐབས་ཆེད་དུ་ཡིན་པའི་སྐོར་བཀོད་ཡོད་འདུག་ གོང་ཞུས་མིང་འབོད་གནང་འདོད་མེད་པའི་ཨ་རིའི་དཔོན་རིགས་དེས་འཆར་གཞི་དེར་ཕྱོགས་ཚང་མས་ངོས་འཛིན་བྱུང་ནས་གྲོས་མོལ་བྱེད་བཞིན་པ་དང་། ཨོ་སི་ཁྲུ་ལི་ཡའི་སྲིད་བློན་མེལ་ཀོམ་ཊོན་བྷུལ་མཆོག་གཟའ་འཁོར་འདིའི་ནང་ཨ་རིར་རྒྱལ་དོན་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་དང་། དེའི་སྐབས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ལས་འཆར་དེའི་ཐོག་གྲོས་མོལ་བྱ་རྒྱུ་ཡིན་ཞིང་། ཡིན་ནའི་ད་ལྟའི་ཆར་འཆར་གཞི་དེའི་ཐོག་མའི་ཆ་མ་གཏོགས་འཐུས་སྒོ་ཚང་པོ་ཞིག་བྱུང་མེད་པར་བརྟེན། ཨོ་སི་ཁྲུ་ལི་ཡའི་སྲིད་བློན་ཨ་རིའི་ནང་ལ་ཕེབས་པའི་སྐབས་འཆར་གཞི་དེ་ཕྱིར་བསྒྲགས་བྱ་འཆར་མེད་པའི་སྐོར་བརྗོད་ཡོད་འདུག། ད་ལྟའི་ཆར་འཆར་གཞི་དེ་བཞིན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་འཆར་གཞི་དེའི་ཚབ་ལྟ་བུ་ཞིག་ཡིན་པ་ལས་ཁ་གཏད་ཀྱི་འཆར་གཞི་ཞིག་མིན་པ་གོང་ཞུས་ཨ་རིའི་དཔོན་རིགས་དེས་བརྗོད་ཡོད་འདུག། ཨ་མི་རི་ཀའི་ཆི་ཀ་གོ་སློབ་གྲྭ་ཆེན་མོའི་ཆབ་སྲིད་དགེ་རྒན་ཆེན་མོ་ཡང་ཏཱ་ལིས་ཀྱིས་ཨ་རི་དང་ཉི་ཧོང་། ཨོ་སི་ཁྲུ་ལི་ཡ། རྒྱ་གར་བཅས་ཡུལ་གྲུ་ཁག་དབར་ཐུན་མོང་གི་ཁེ་ཕན་ཡོད་པའི་སྐོར་དགོངས་ཚུལ་གསུངས་ན། 实际上，日本在，尤其在东南亚地区哈，当然在非洲啊等等这些地方，实际上一直也在参与。 ཉི་ཧོང་གིས་ལྷོ་ཤར་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་མངའ་ཁུལ་ནང་དོན་དངོས་ཐོག་རྒྱུན་དུ་ནས་ལས་དོན་མཉམ་ཞུགས་བྱེད་བཞིན་ཡོད་པ་དང་། དཔལ་འབྱོར་རོགས་རམ་དང་དེ་མིན་གྱི་ཕྱོགས་ནས་ལས་དོན་ཁག་སྤེལ་མུས་ཡིན་ཞིང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཀྱང་གཞི་རྩའི་འཛུགས་སྐྲུན་གྱི་ལས་འཆར་གསར་པ་ཁག་ཅིག་སྐུལ་སྤེལ་བྱེད་བཞིན་པ་དང་། དེ་ཚོའི་ཐོག་ནས་རྒྱལ་ཁབ་དེ་དག་དབར་ཐུན་མོང་གི་ཁེ་ཕན་དང་དམིགས་ཡུལ་ཡོད་པའི་འོག་ལས་འཆར་དེ་རིགས་སྤེལ་གྱི་ཡོད་པ་རེད་ཅེས་གསུངས་འདུག། སྤྱི་ལོ་2013ལོར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ཁ་ཛག་སི་ཐན་གྱི་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོར་གཏམ་བཤད་སྤེལ་བའི་སྐབས། རྒྱུད་གཅིག་ལམ་གཅིག་ཟེར་བའི་ཚོང་དོན་འབྲེལ་ལམ་སྐོར་ཐོག་མར་བཏོན་ཡོད་པ་དང་། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་དར་གོས་ཚོང་ལམ་གྱི་ལས་འཆར་དེ་བཞིན། རྒྱལ་ཁབ་60གིས་མ་རྩ་འཛུགས་འཇོག་བྱས་པའི་རྒྱལ་སྤྱིའི་ཐོག་དབོར་འདྲེན་དང་ཚོང་འབྲེལ་འབྲེལ་ལམ་ཞིག་ཡིན་ཞིང་། ལས་འཆར་དེས་ཨེ་ཤི་ཡའི་རྒྱལ་ཁབ་ཀྱིས་རྒྱལ་སྤྱིའི་སྡིངས་ཆའི་སྟེང་གལ་འགངས་ཆེ་བའི་ནུས་པ་བཏོན་རྒྱུར་རོགས་འདེགས་ཐོབ་རྒྱུ་ཡིན་ལུགས་བཤད་ཀྱི་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེ་ཤུགས་ཆེ་སྐུལ་སྤེལ་བྱས་ནས། རྒྱལ་སྤྱིའི་ཡུལ་གྲུ་མང་པོའི་དཔོན་རིགས་ན་ནིང་སྤྱི་ཟླ་5པའི་ནང་པེ་ཅིན་དུ་གདན་ཞུས་ཀྱིས། རྒྱུད་གཅིག་ལམ་གཅིག་གི་རྒྱལ་སྤྱིའི་མཉམ་ལས་གླེང་སྟེགས་ཞེས་པའི་ལྷན་ཚོགས་ཐོག་མ་ཚུགས་ཡོད་པ་དང་། ལྷན་ཚོགས་ཐོག་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེའི་ཐོག་ལ་མ་དངུལ་ཨ་སྒོར་ཐེར་འབུམ་100ལྷག་མ་རྩ་འཛུགས་འཇོག་བྱ་རྒྱུ་ཁས་ལེན་བྱས་ཡོད་ཅིང་། ན་ནིང་སྤྱི་ཟླ་10པའི་ནང་རྒྱུད་གཅིག་ལམ་གཅིག་ཟེར་བ་རྒྱ་ནག་གུང་ཁྲན་ཚོགས་པའི་སྒྲིག་གཞིའི་ནང་ལ་ཡང་བཀོད་ཡོད་པ་རེད། རྒྱ་ནག་གི་ས་གནས་གཞུང་དང་དེ་བཞིན་གཞུང་གཉེར་དང་སྒེར་གྱི་ཚོང་དོན་ལས་ཁང་ཁག་གིས་ཀྱང་ཕྱི་རྒྱལ་ཡུལ་གྲུ་ཁག་ནང་མ་རྩ་འཛུགས་འཇོག་དང་དེ་བཞིན་བུ་ལོན་གཡར་པ་གཏོང་བ་སོགས་ཀྱི་རྣམ་པའི་ཐོག་ནས་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེར་རྒྱབ་སྐྱོར་གྱི་རྣམ་འགྱུར་བཏོན་ཡོད་པའི་ཁར། ད་ལོ་སྤྱི་ཟླ་དང་པོའི་ནང་རྒྱ་ནག་གཞུང་གིས་རྒྱ་ནག་གི་བྱང་སྣེའི་སྲིད་ཇུས་ཟེར་བའི་རྒྱབ་ཤ་དཀར་པོའི་དེབ་བཏོན་ཡོད་པ་དང་། དེའི་ནང་བྱང་སྣེའི་མཁའ་ལམ་འཕེལ་རྒྱས་གཏོང་རྒྱུ་བརྒྱུད་ནས་ཕྱོགས་ཚང་མ་དང་ཐུན་མོང་གིས་བྱང་སྣེའི་དར་གོས་ལམ་བུ་ཞིག་བསྐྲུན་རྒྱུའི་རེ་བ་ཡོད་ལུགས་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་ཟེར་བའི་ཚོང་དོན་ལས་འཆར་དེ་བརྒྱུད་ནས་འཛམ་གླིང་ཡུལ་གྲུ་མང་པོ་ཞིག་ལས་འཆར་དེའི་ནང་མཉམ་ཞུགས་བྱ་ཐབས་བྱེད་བཞིན་ཡོད་པ་དེས། ཨ་རི་དང་ཉི་ཧོང་། རྒྱ་གར། ཨོ་སི་ཁྲུ་ལི་ཡ་སོགས་ཡུལ་གྲུ་ཁག་ཅིག་གིས་རྒྱ་ནག་གི་འཆར་གཞི་དེ་རིགས་བརྒྱུད་ནས་རྒྱལ་སྤྱིའི་ཐོག་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་གཏོང་བཞིན་པར་སེམས་འཚབ་ཡོད་པར་བརྟེན། གོང་ཞུས་ཡུལ་གྲུ་ཚོས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེར་སྟངས་འཛིན་དང་འགོག་ཐབས་ཀྱི་ལས་འཆར་སྤེལ་ཐབས་བྱེད་ཀྱི་ཡོད་པ་གནད་དོན་དབྱེ་ཞིབ་ཁག་ཅིག་གིས་ཚོད་དཔག་གནང་གི་ཡོད་པ་རེད། ཡིན་ནའི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཧུ་ཤིན་ཏའོ་ཡིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེ་ད་ལྟ་འཕེལ་རྒྱས་འགྲོ་བཞིན་པའི་དུས་སྐབས་ཤིག་ཡིན་པ་དང་། མ་འོངས་ལས་གཞི་དེས་རྒྱ་ནག་གི་དཔལ་འབྱོར་སོགས་ཕྱོགས་ཡོངས་ནས་ཁེ་ཕན་ཐོབ་མིན་ཤོད་ཚོད་ཁག་པོ་ཡིན་ཞིང་། དེར་བརྟེན་ཨ་རི་དང་ཨོ་སི་ཁྲུ་ལི་ཡ་སོགས་རྒྱལ་ཁབ་བཞིས་མངའ་ཁུལ་དུ་གཞི་རྩའི་འཛུགས་སྐྲུན་ལས་འཆར་སྤེལ་ནས། དཔལ་འབྱོར་ཐོག་ནས་རྒྱ་ནག་ལ་འགོག་ཐབས་ཀྱི་ཤུགས་རྐྱེན་བསྐྲུན་ཡས་དེ་ཚོར་བ་སྐྱེན་དྲགས་པ་ཞིག་ཡིན་པའི་དགོངས་ཚུལ་གསུངས་ན། 世界上这个“一带一路”啊，假如主要是国家参与的话，也许从政治的层面考虑有一些价值，很有可能啊，经济上，我说的是经济上的价值并不太大。 དོན་དངོས་ཐོག་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེའི་ནང་གལ་སྲིད་རྒྱལ་ཁབ་ཀྱིས་མཉམ་ཞུགས་བྱས་ཚེ་ཆབ་སྲིད་ཐོག་ནས་ཕལ་ཆེར་རིན་ཐང་ཕྲན་བུ་ཡོད་ཅིང་། ཡིན་ནའི་དཔལ་འབྱོར་ཐོག་ནས་རིན་ཐང་དེ་ཙམ་མེད་པ་རེད། གང་ཡིན་ཟེར་ན་ལས་འཆར་དེའི་ནང་མང་པོ་ཞིག་ཁེ་བཟང་མེད་པའི་ལས་གཞི་ཡིན་པ་དང་། དེའི་ནང་རྒྱལ་ཁབ་ཀྱི་འཆར་གཞི་མང་པོ་ཞིག་བཀོད་པའི་འོག་མ་དངུལ་ཨ་སྒོར་ཐེར་འབུམ་མང་པོ་འགྲོ་གྲོན་བཏང་ཡོད་པས། མ་དངུལ་དེ་དག་ཕྱིར་ལོག་ཐུབ་མིན་སོགས་ཀྱི་ཐད་དཔོན་རིགས་ཚོས་འགན་ལེན་བྱེད་ཀྱི་མེད་པ་རེད་ཅེས་དང་། ད་དུང་སྐུ་ཞབས་ཧུ་ཤིན་ཏའོ་ཡིས། རྒྱལ་ཁབ་ཁག་ཅིག་གིས་དཔལ་འབྱོར་ཐོག་ནས་རྒྱ་ནག་ཐོག་སྟངས་འཛིན་བྱ་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་རེད་ལ། དེ་བཞིན་ཆབ་སྲིད་དང་ཐབས་ཇུས་ཐོག་ནས་ཀྱང་རྒྱ་ནག་ལ་སྟངས་འཛིན་ཐུབ་པའི་རེ་བ་བྱེད་ཀྱི་ཡོད་པའི་སྐོར་མུ་མཐུད་གསུངས་ན། 我认为美国没有必要再搞个什么基建的这种投资的这个计划，或者是搞个协议啊，来。 ངའི་བསམ་པར་ཨ་རིས་གཞི་རྩའི་འཛུགས་སྐྲུན་ལས་འཆར་ལྟ་བུའི་མ་རྩ་འཛུགས་འཇོག་གི་འཆར་གཞི་རིགས་དང་ཡང་ན་གྲོས་མཐུན་བཞག་ནས་རྒྱ་ནག་གི་ཤུགས་རྐྱེན་ལ་སྟངས་འཛིན་བཀག་སྡོམ་རིགས་བྱ་དགོས་དོན་མེད་པ་རེད། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལྟ་བུ་གསར་གཏོད་ཞིག་ཡིན་པ་ལས་ཐབས་ཇུས་ཤིག་མ་རེད་ལ། དེས་ཨ་རི་དང་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོར་ཁ་གཏད་ཞིག་ཀྱང་མ་རེད། རྒྱུད་གཅིག་ལམ་གཅིག་གི་ལས་འཆར་དེར་ནུབ་ཕྱོགས་ཡུལ་གྲུ་ཚོས་འཐབ་ཇུས་ཐོག་ནས་བསམ་གཞིག་བྱས་ཏེ། རྒྱ་ནག་ཧ་ཅང་སྟོབས་ཤུགས་ཆེན་པོ་ཆགས་ཡོད་པར་ངོས་འཛིན་བྱས་པ་ཞིག་རེད་ཅེས་གསུངས་ཀྱི་འདུག། ཡིན་ནའི་ཧོང་ཀོང་གི་དཔལ་འབྱོར་རིག་པ་བ་སྐུ་ཞབས་ཀོན་ཀྲུང་ཡན་གྱིས་ཨ་རི་དང་ཨོ་སི་ཁྲུ་ལི་ཡ། ཉི་ཧོང་། རྒྱ་གར་བཅས་རྒྱལ་ཁབ་བཞིས་མཉམ་ལས་བྱས་ནས་རྒྱ་ནག་གི་རྒྱལ་སྤྱིའི་ཐོག་གི་ཤུགས་རྐྱེན་ལ་སྟངས་འཛིན་བྱེད་ཐབས་དེར་བསམ་ཤེས་ཐུབ་པ་ཞིག་ཡིན་ཞིང་། ཨ་རི་དང་ཉི་ཧོང་སོགས་རྒྱལ་ཁབ་ཚོས་རྒྱ་ནག་དེ་བཞིན་དཔལ་འབྱོར་ཁ་གཏད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། དེར་བརྟེན། རྒྱལ་ཁབ་བཞི་པོ་མཉམ་ལས་ཀྱིས་མངའ་ཁུལ་ནང་རྒྱ་ནག་གི་སྟོབས་ཤུགས་ལ་སྟངས་འཛིན་བྱེད་ཐབས་བྱེད་ཀྱི་ཡོད་པའི་དགོངས་ཚུལ་ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་ཐོག་ལ་གསུངས་འདུག། ཨོ་སི་ཁྲུ་ལི་ཡའི་འབྲེལ་ཡོད་དཔོན་རིགས་ནས་གོང་ཞུས་རྒྱལ་ཁབ་བཞིའི་དབར་མཉམ་འབྲེལ་གྱི་གཞི་རྩའི་འཛུགས་སྐྲུན་ལས་འཆར་སྤེལ་རྒྱུའི་སྐོར་གྱི་གནད་དོན་ཐོག་རོའི་ཊར་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲིར་ད་ལྟའི་ཆར་ལན་འདེབས་གང་ཡང་གནང་མེད་པའི་སྐོར་གནས་ཚུལ་བཀོད་འདུག། ཉི་ཧོང་གི་བློན་ཆེན་ལས་ཁང་གི་དྲུང་ཡིག་ཆེན་མོ་ཡོ་ཤི་ཧེ་ཏི་སུ་ག་ཡིས་གསར་འགོད་ལྷན་ཚོགས་ཐོག་རྒྱལ་ཁབ་བཞིའི་དབར་གཞི་རྩའི་འཛུགས་སྐྲུན་ལས་གཞི་མཉམ་ལས་ཀྱི་གནད་དོན་ཐོག་ལན་འདེབས་གནང་སྐབས། ཉི་ཧོང་དང་ཨ་རི། ཨོ་སི་ཁྲུ་ལི་ཡ། རྒྱ་གར་དབར་རྒྱུན་དུ་ནས་ཐུན་མོང་གི་ཁེ་ཕན་གྱི་གནད་དོན་ཐོག་ཕན་ཚུན་བསམ་ཚུལ་སྤེལ་རེས་གནང་གི་ཡོད་པ་དང་། དེ་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་ལ་ཁ་གཏད་བྱས་པ་ཞིག་མིན་པ་གསུངས་ཡོད་པ་རེད། དེ་དང་དུས་མཚུངས་ཉི་ཧོང་གཞུང་གིས་སྲིད་གཞུང་གི་འཕེལ་རྒྱས་རོགས་སྐྱོབ་ཐད་རྒྱབ་ཤ་དཀར་པོ་ཞེས་པ་འགྲེམས་སྤེལ་བྱས་པའི་ནང་། ཉི་ཧོང་གཞུང་གིས་དཔལ་འབྱོར་རོགས་རམ་དང་ཚན་རིག་ལག་རྩལ་མཉམ་ལས་སྐུལ་སྤེལ་གྱིས་རང་དབང་དང་སྒོ་མོ་ཕྱེ་བའི་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་འཐབ་ཇུས་སྐུལ་སྤེལ་གནང་རྒྱུ་ཡིན་པ་དང་། དེའི་ནང་ཚད་མཐོའི་གཞི་རྩའི་འཛུགས་སྐྲུན་ལས་གཞི་ཡང་ཚུད་ཡོད་པ་རེད། གནས་ཚུལ་ནང་བཀོད་པ་ལྟར་ན། ཉི་ཧོང་གིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་འཐབ་ཇུས་ཀྱི་ལས་འཆར་དེར་ཨ་རི་གཞུང་གི་རྒྱབ་སྐྱོར་ཐོབ་ཡོད་པ་བཀོད་འདུག། དེའི་ཐོག་ལ་ཨ་མི་རི་ཀའི་ཆི་ཀ་གོ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཡང་ཏཱ་ལི་གིས་གསུངས་ན། 如果说我们从接受这些基建支持的这些国家看起来，当然他们是希望如果有第二方 གལ་སྲིད་རྒྱལ་ཁབ་བཞིའི་གཞི་རྩའི་འཛུགས་སྐྲུན་མཉམ་ལས་ལས་འཆར་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཚོའི་ངོས་ནས་བལྟས་ཚེ། རྒྱ་ནག་ཕུད་པའི་དེ་མིན་གྱི་རྒྱལ་ཁབ་གཉིས་པ་དང་གསུམ་པ་སོགས་མཉམ་ཞུགས་བྱས་ཚེ། རྒྱལ་ཁབ་དེ་ཚོར་ཁེ་ཕན་ཡོད་པ་ངེས་གཏན་རེད་ཅེས་གསུངས་ཀྱི་འདུག། ཨོ་སི་ཁྲུ་ལི་ཡའི་གསར་འགྱུར་བརྒྱུད་ལམ་དང་རོའི་ཊར་གསར་འགྱུར་བརྒྱུད་ལམ་སོགས་ཀྱིས་གནས་ཚུལ་སྤེལ་བའི་ནང་། ཨ་རི་དང་ཨོ་སི་ཁྲུ་ལི་ཡ། ཉི་ཧོང་། རྒྱ་གར་བཅས་ཀྱིས་མངའ་ཁུལ་གྱི་གཞི་རྩའི་འཛུགས་སྐྲུན་ལས་འཆར་དེས་མ་དངུལ་ཨ་སྒོར་ཐེར་འབུམ་བརྒྱ་གྲངས་བཏང་བའི་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེའི་ཚབ་བྱེད་ཐུབ་མིན་ཐད་ཞིབ་འཇུག་བྱེད་བཞིན་པ་དང་། ལས་འཆར་དེས་གཙོ་བོ་རྒྱ་ནག་གིས་རྒྱལ་སྤྱིའི་ནང་དེང་སྐབས་དཔལ་འབྱོར་དང་ཚོང་འབྲེལ་སོགས་ཕྱོགས་ཚང་མ་ནས་ཤུགས་རྐྱེན་ཇེ་ཆེར་གཏོང་བཞིན་པའི་གནས་སྟངས་ལ་སྟངས་འཛིན་གྱི་ནུས་པ་ཐོན་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་དང་། ཨ་རི་དང་ཨོ་སི་ཁྲུ་ལི་ཡ། ཉི་ཧོང་། རྒྱ་གར་བཅས་དབར་ལོ་ངོ་10འི་སྔོན་བདེ་འཇགས་གནད་དོན་ཐོག་གྲོས་མོལ་གནང་མྱོང་ཡོད་པ་དང་། དེར་རྒྱ་ནག་གིས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བཏོན་ཡོད་ཅིང་། ན་ནིང་སྤྱི་ཟླ་11པའི་ནང་ཤར་ཨེ་ཤི་ཡའི་མཐུན་ཕྱོགས་ཡུལ་གྲུའི་ཆེས་མཐོའི་ལྷན་ཚོགས་ཐོག་ཨ་རི་དང་ཉི་ཧོང་། ཨོ་སི་ཁྲུ་ལི་ཡ། རྒྱ་གར་དབར་ཕྱོགས་བཞིའི་གྲོས་མོལ་སླར་གསོ་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། དེ་རིང་གི་ལས་རིམ་མཇུག་བསྡོམས་མ་བྱས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས། ཕྱི་ཟླ་3པའི་ཚེས་1ཉིན་རྒྱ་བལ་འབྲུག་གསུམ་ནང་ཡོད་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བཙུན་མ་ཡོངས་ཀྱིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འབུལ་གྱི་ཡིན་འདུག། ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ཕྱི་ཟླ་3པའི་ཚེས་9ནས་གཟའ་འཁོར་གསུམ་ཙམ་རིང་ཐེ་ཝན་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་རྒྱུ་ཡིན་པ་རེད་འདུག། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞིག་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བུན་ཆད་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཧྥུ་ར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།